བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་5པའི་ཚེས་པ་25དང་། ཕྱི་ལོ་2013ལོའི་ཟླ་བ་7པའི་ཚེས་2གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཝེད་ནམ་མིས་དད་ལྡན་ཆོས་ཞུ་བ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉི་མ་གཉིས་ཀྱི་རིང་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། གསུང་ཆོས་སུ་ཝེད་ནམ་མིས་དད་ལྡན་ཆོས་ཞུ་བ་གྲངས་300གཙོ་བོར་གྱུར་བའི་ཨ་རི་དང་དབྱིན་ཡུལ། ཀོ་རི་ཡ། རང་རིགས་སེར་སྐྱ་མི་མང་བཅས་ཁྱོན་ཆོས་ཞུ་བ་4500ལྷག་བཅར་ཡོད་པ་རེད་འདུག། སྔས་མ་ཨའིན་སི་ཊའིན་གྱིས་ཅིག་བཤད་ཡོད་རེད། སངས་རྒྱས་པའི་ཆོས་དེ་ཚན་རིག་མཉམ་དུ་ལ་ཡར་འགྲོ་ཐུབ་མཁན་གྱི་ཕལ་ཆེར་ཆོས་ཅིག་རེད་ཟེར་ནས་ཨོ་དེ་འདྲ་བཤད་ཡོད་རེད། དེ་དང་དེ་འདྲ་གི་ཅིག་ནུབ་ཕྱོགས་ཀྱི་ཅིག་ཕི་ལོ་སོ་ཕར་དེ་མཁས་པ་དེ་འདྲ་མང་པོས་སངས་རྒྱས་པའི་ཆོས་ལ་བསྔགས་བརྗོད་དེ་འདྲ་བྱུང་འདུག་བ། ད་དེ་ཡང་ང་ཚོ་ནང་པ་ཅིག་གི་ངོས་ནས་ཨོ་ད་སངས་རྒྱས་པའི་ཆོས་དེ་ཡག་ཤོས་རེད། འཛམ་བུ་གླིང་མི་ཚང་མ་ལ་སངས་རྒྱས་ཀྱི་ཆོས་བྱེད་དགོས་རེད་ཟེར་ང་ཚོ་ལབ་ཀྱི་ཡོད་མ་རེད་ལ། ལབ་ན་ཨ་ནི་ལྐུགས་པ་ཨུ་ཚུགས་རེད་མ་གཏོགས་ཡང་ཡག་པོ་ཁྱོན་ནས་ཡོད་མ་རེད། སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁམས་དང་མོས་པ་བསྟུན་ནས་གསུང་གི་འདུག་ག། ཙང་ང་རང་ཚོ་ཡིན་ནའི་ཁམས་དང་མོས་པ་མི་འདྲ་བ་ལ་ཆོས་ལུགས་མི་འདྲ་བ་ཡོད་པ་དེ་དེ་ང་ཚོ་ངེས་པར་དུ་དང་ལེན་བྱས། ངེས་པར་དུ་ངོས་ལེན་བྱས། བརྩི་བཀུར་བྱས། བྱས་ད། བྱས་དེ་འདྲ་ཡིན་དུས་ང་ཚོ་ནང་པའི་ཆོས་དེ་འཛམ་བུ་གླིང་སྤྱིའི་ཐོག་ནས་ཡག་ཤོས་ཡིན་ངས་ནམ་ཡང་ལབ་ཀྱི་མེད། ཡག་ཉེས་ཟེར་ཡ་དེ་ཕན་སླེབས་ཆེ་ཆུང་རེད། ཕན་སླེབས་ཆེ་ཆུང་ཟེར་ཡ་དེ་གང་ཟག་ཁམས་དང་དབང་པོ་མི་འདྲ་བ་སོ་སོ་སོ་ལ་ལྟོས་ནས་ཨ་ནི་ཕན་སླེབས་ཆེ་ཆུང་ཡོང་གི་རེད། དཔེར་ན་གང་ཟག་ཁམས་དང་མོས་པ་བྱེ་བྲག་པ་གཅིག་གི་ངོ་ལ་ཡ་འཇིག་རྟེན་བཀོད་པ་པོ། འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དང་འབྲེལ་བའི་ཆོས་ལུགས་དེ་ཞེ་དྲག་ནུས་པ་ཆེ་ཡོད་རེད། གང་ཟག་ཡང་ཅིག་ཁམས་དང་དབང་པོ་མི་འདྲ་བ་གཅིག་ལ་རྒྱུ་འབྲས་ཀྱི་ད་ཆོས་དེ་ཞེ་དྲག་ཕན་ཐོགས་ཡོད་རེད། ཡང་གང་ཟག་དབང་པོ་མི་འདྲ་བ་གཅིག་ལ་ཡ་ཨ་ནི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་དེ་ཕན་གྱི་ཡོད་རེད། བདག་གི་ལྟ་གྲུབ་དེ་ཕན་གྱི་ཡོད་རེད། ད་ང་ཚོ་སངས་རྒྱས་པའི་ཆོས་པ་ཅིག་ལ་ཡ། འོ་ད་དེ་རྩལ་དུ་བཏོན་ནས་དེ་ལྟ་བུའི་བདག་ཡོད་མ་རེད་ཟེར་ནས་སྒྲུབ་བྱེད་པ་དེ་གིས་ཡང་སེམས་ཀྱི་འཛིན་པ་དམ་པོ་དེ་ལྷོད་ཡག་ལ་ཡ་ཞེ་པོ་ཅིག་ཕན་ཡག་ཡོད་དེ་བས་ཆགས་འདུག་བ། ད་དེ་ཁོ་ཁམས་དང་མོས་པ་སོ་སོ་སོ་བསྟུན་ནས་ཡག་ཉེས་ཟེར་ཡ་དེ་འདུག་བཤད་རྒྱུ་རེད་མ་གཏོགས་སྤྱི་ཡོངས་ནས་བཤད་ཐུབ་མ་རེད་པ། དཔེར་ན་འཛམ་བུ་གླིང་འདིའི་སྒང་གི་སྨན་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་སྨན་གཅིག་དྲུག་ནི་འདི་ཡག་ཤོས་རེད་ག་འདྲ་ལབ་དགོས་རེད། ནད་པ་སོ་སོ་སོའི་ནད་དང་བསྟུན་ནས་ནད་པ་དེ་ལ་སྨན་འདི་ཡག་ཤོས་རེད་ཟེར་ལབ་རྒྱུ་རེད་མ་གཏོགས། སྨན་གཅིག་ཡར་དྲུག་ནས་དེ་བས་འཛམ་བུ་གླིང་འདིའི་སྒང་སྨན་ཡག་ཤོས་ཡིན་ཟེར་ལབ་ཐུབ་མ་རེད། འོ་དེ་ནང་བཞིན། ད་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ད་ཡིན་ནའི་གང་ལྟར་འདི་ཞུས་པ་ནང་བཞིན་རེད། གང་ལྟར་ང་རང་ཚོ་ཁྱེད་རང་ཚོ་ཝེ་ནམ་མིས་ཆ་བཞག་ན་ག་ཚོད་ཞུས་པ་ནང་བཞིན་རེད། ད་སངས་རྒྱས་པའི་ཆོས་ཀྱི་རྗེས་སུ་ཞུགས་ནས་ཁྱེད་རང་ཚོ་དད་པ་ཧ་ཅང་ཆེན་པོ་ཡོད་པ་བྱས་རེད། ཨ་ནི་དེར་ང་རང་ཚོ་དེར་འདུས་བཞག་པ་དེ་ཡིན་ཏེ། སོ་སོ་ཕ་མེས་ནས་སངས་རྒྱས་པའི་ཆོས་ཀྱི་རྗེས་འབྲང་ཡིན་ནས་མེད་ནས་ད། ང་རང་ཚོ་བོད་རིགས་དེ་ཡིན་ཏེ་ནི་ད་ཕ་མེས་ནས་སངས་རྒྱས་པའི་ཆོས་ཆགས་བསྡད་ཀྱི་ཡོད་རེད། དུས་རབས་7པ་8པ་ནས་བཟུང་བ་ཅིག་ད་གཙོ་ཆེ་ཤོས་དུས་རབས་8པ་ནས་བཟུང་བ་ཅིག་ང་ཚོ་དེ་ཡིན་ཏེ་ད་སངས་རྒྱས་པའི་ཆོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ཆ་བཞག་ན་སངས་རྒྱས་པའི་ཆོས་བོད་ལ་ཡ་དར་བའི་རྗེས་ལ་བོད་མི་རིགས་ཀྱི་གོམས་གཤིས། གཤིས་ཀ། ཞེ་པོ་ཅིག་འགྱུར་བ་ཕྱིན་བསྡད་པ་དེ་ཏན་ཏན་རེད་འདུག་བ། བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་ཨ་ནི་ཅིག་གོམས་གཤིས་ཟེར་ལབ་ན་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བོད་མི་རིགས་ཀྱི་ཨ་ནི་གོམས་གཤིས་དང་རིག་གཞུང་འདི་འཚེ་བ་མེད་པ། ཨ་ནི་ཞི་བདེ། སྙིང་རྗེ་རྩ་བ་ཅན་དེ་འདྲ་ཞིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད། ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་པ་རེད། ཁྱེད་རང་ཚོ་དེ་ཝེ་ནམ་མིས་རེད། དེ་མིན་གྱི་ད་ཡུལ་གྲུ་ཁག་ནས་ཡོང་བསྡད་པ་དེ་ཡིན་དེ་སོ་སོ་ཕ་མེས་ཀྱི་ཆོས་ད་ག་རེ་ཡིན་ནའི་ད་སོ་སོ་བྱེ་བྲག་པ་ཅིག་གི་ངོས་ནས་ཡང་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་རུ་བྱས། ཡང་ཁོས་ཅིག་སེམས་ལ་ཡ་འཇུག་པ་ཡོད་བསྡད་པ་ཅིག་གི་ཐོག་ནས་ད་དེར་དེར་ཡོང་བསྡད་པ་རེད། རྩ་བ་དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས་དལ་བ་དང་འབྱོར་པ་གསུངས་པ་ནང་བཞིན་གྱི་ད་མི་ལུས་འདྲ་འདྲའི་ནང་ནས་མི་ལུས་ཁྱད་པར་ཅན་ཅིག་ཡིན་པ་དེ་ད་ངོ་ཤེས་པ་བྱས། ད་དེ་འདྲའི་གི་ད་མི་ལུས་ཁྱད་པར་ཅན་ཞིག་ཐོབ་བསྡད་པ་འདི་ཨ་ནི་དོན་དང་ལྡན་པ་ཅིག་ཡོང་ལ་འབད་རྩོལ་བྱ་དགོས་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་སྲིད་བློན་གསར་པ་དང་སོག་པོའི་སྲིད་འཛིན་གསར་པ་རྣམ་གཉིས་ལ་རྒྱལ་ཁབ་སོ་སོའི་དབུ་ཁྲིད་དུ་སླར་ཡང་འདེམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་བསྩལ་འདུག་ཨོ་སི་ཀྲེ་ལི་ཡའི་སྲིད་བློན་སྐུ་ཞབས་ཁེ་ཝིན་རཌ་མཆོག་ཕྱི་ལོ་2007་ལོར་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཡིན་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་མྱོང་ཡོད་པ་དང་། དེ་བཞིན་དུ་སོག་པོའི་སྲིད་འཛིན་ཚ་ཁེ་ཆིན་ཨིལ་བི་དོ་ཆ་མཆོག་ཕྱི་ལོ་2011་ལོར་༸གོང་ས་མཆོག་སོག་པོར་ཆིབས་བསྒྱུར་བསྐྱངས་སྐབས་ཀྱང་མཇལ་འཕྲད་བྱུང་ཡོད་པ་རེད། བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་ཞིག་གསར་དུ་བཙུགས་ཐུབ་པ་བྱུང་འདུག་ཚོགས་པ་འདི་ནི་ཁྲིམས་ལུགས་རིག་པ་བ་ཤ་སྟག་དང་བླངས་ཐོག་ནས་སྤྱི་ཚོགས་ཞབས་ཞུའི་ཆེད་དུ་བཙུགས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་རེད། རྒྱུན་ལས་ཚོགས་ཆུང་གི་ཚོགས་གཙོ་རྒྱ་རི་བདེ་ཆེན་རྒྱལ་མོ་ལགས། རྒྱུན་ལས་ཚོགས་ཆུང་གི་དྲུང་ཆེ་ཚེ་རིང་དངོས་གྲུབ་ལགས། རྒྱུན་ལས་ཚོགས་ཆུང་གི་འབྲེལ་མཐུད་པ་བློ་བཟང་གྲགས་པ་ལགས། རྒྱུན་ལས་ཚོགས་ཆུང་གི་མདུན་འགོད་པ་བསྟན་འཛིན་རྣམ་རྒྱལ་ལགས། སྤྱིར་བཏང་ཚོགས་ཆུང་གི་ཚོགས་མི་ལྔ་ཡོད། གཅིག་ཕར་འདི་ནས་ཕེབས་སོང་། དེ་ལ་འདི་ལ་བཅར་ཐུབ་མེད། དེ་ཟིག་ག་འདི་ལ་གསལ་བསྒྲགས་དངོས་གཞི་འདི་ད་ལྟ་དབུ་འཛུགས་ཞུ་ཆོག་ཚོགས་པ་འདིས་ཁྲིམས་མཐུན་གྱི་ཐོག་ནས་བོད་མིའི་རང་དབང་འཐབ་རྩོད་བྱ་རྒྱུ་དང་། རྒྱལ་སྤྱིའི་ཐོག་བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་ལ་གླེང་སློང་བྱས་ཏེ། རྒྱབ་སྐྱོར་ཐོབ་ཐབས་བཙན་བྱོལ་ནང་གི་ཁྲིམས་ལུགས་རིག་པ་བ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ཏེ་ནུས་པ་ཐོན་པའི་ལས་དོན་ལ་འབད་བརྩོན་གནང་རྒྱུ་དང་། དེ་བཞིན་དུ་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་པའི་ཉམ་ཐག་རིགས་ལ་རོགས་རམ་བྱ་རྒྱུ་སོགས་བོད་མིའི་སྤྱི་ཚོགས་ཁྲོད་ཞབས་འདེགས་ཞུ་རྒྱུའི་སྡིངས་ཆ་ཞིག་ཀྱང་བསྐྲུན་རྒྱུའི་ཆེད་དུ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཉེ་ཆར་ཟླ་བ་6་པའི་ཚེས་28་ནས་ཉི་མ་གསུམ་གྱི་རིང་ལ་བཙན་བྱོལ་སྤྱི་ཚོགས་ནང་ཡུལ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་ཀྱི་སློབ་སྦྱོང་ཐོན་ཟིན་པ་དང་སློབ་སྦྱོང་བྱེད་མུས་ཡིན་པ་བཅས་ལ་འབྲེལ་བ་ཞུས་ནས། བཙན་བྱོལ་བོད་མིའི་ཁྲིམས་ལུགས་རིག་པ་བའི་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། ལྷན་ཚོགས་འདིའི་བརྒྱུད་ནས་ཚོགས་པ་འདི་གསར་འཛུགས་བྱུང་ཡོད་པ་དང་། རྒྱུན་ལས་སུ་ཚོགས་གཙོ་དང་དྲུང་ཆེ། འབྲེལ་མཐུད་པ། འདུ་འགོད་པ་བཅས་ཚོགས་མི་ལྔ་འདེམས་ཐོན་བྱུང་འདུག་ད་རིང་གསར་འགོད་ལྷན་ཚོགས་སུ་རྒྱུན་ལས་ཚོགས་མི་རྣམ་པས་ཚོགས་པའི་དམིགས་ཡུལ་ཁག་ཅིག་འགྲེལ་བརྗོད་གནང་ཡོད་པ་རེད། རྒྱུན་ལས་ཚོགས་ཆུང་ངོས་ནས་ཐོག་མའི་ཆར་ཚོགས་པའི་རྩ་འཛིན་སྒྲིག་གཞིའི་ཟིན་བྲིས་གཏན་འབེབས་དང་ཡུལ་ཁྲིམས་འོག་དེབ་སྐྱེལ་བྱས་ཏེ། ཕྱི་ལོ་2014་ལོའི་འགོ་སྟོད་དུ་ཚོགས་ཆེན་ཞིག་བསྐོང་འཆར་ཡོད་པ་རེད་འདུག་ཚོགས་པའི་ལས་ཁུངས་དེ་བཞིན་བཞུགས་སྒར་རྡ་རམ་ས་ལར་འཛུགས་གཏན་འཁེལ་འདུག་ཚེས་29་ཉིན་ཚོགས་མི་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་དང་། ༸གོང་ས་མཆོག་གིས་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པའི་བརྒྱུད་ཉམ་ཐག་སྐྱོ་བོ་ཚོར་རོགས་སྐྱོར་དང་། དེ་བཞིན་རྒྱ་ནག་གི་ཁྲིམས་ལུགས་ལ་ཉམས་ཞིབ་སློབ་སྦྱོང་བྱས་ནས། ཁྲིམས་ཡིག་ཏུ་གསལ་བའི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཁག་ཤེས་པའི་ཐོག་ནས་བཙལ་ན་རྩོད་རྒྱུ་ཡོད་པ་མ་ཟད། འགྱུར་བ་ཆེན་པོ་ཞིག་བྱུང་བའི་སྐབས་སུ་རྒྱ་ནག་དང་བོད་པའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཐུབ་པ་དགོས་གལ་ཆེ་བ་སོགས་ཀྱི་བཀའ་སློབ་སྩལ་འདུག་ཡང་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་དང་མཇལ་འཕྲད་ཀྱིས། མངའ་སྡེའི་ནང་ཡོད་པའི་བོད་མིའི་གཞིས་ཆགས་ཁག་ནང་འཕྲད་བཞིན་པའི་དཀའ་ངལ་གཙོ་གྲས་ཁག་ཅིག་ཐོག་གྲོས་བསྡུར་དང་དགོངས་བཞེས་གནང་ཐབས་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། བཀའ་བློན་མཆོག་ཟླ་བ་6་པའི་ཚེས་28་ནས་ཉི་མ་གསུམ་གྱི་རིང་ལ་གཞུང་འབྲེལ་ཕྱོགས་བསྐྱོད་སྐབས་དང་བསྟུན་ནས། ཚེས་28་ཉིན་རྒྱལ་ས་སིམ་ལའི་ནང་ཚུགས་པའི་ཧི་མ་ཅལ་མངའ་ཁུལ་གྱི་ས་གནས་འགོ་འཛིན་རྣམ་པའི་ལྷན་ཚོགས་སུ་དབུ་བཞུགས་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་ས་གནས་འགོ་འཛིན་རྣམ་པས་ས་གནས་སོ་སོའི་ནང་འཕྲད་བཞིན་པའི་དཀའ་ངལ་གཙོ་བོ་ཁག་གི་ཐོག་ལ་གྲོས་བསྡུར་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་ནང་ཕྱི་མི་གནས་སྤོ་བྱེད་རྒྱུའི་རྩ་ཁྲིམས་ལ་བསྐྱར་བཅོས་དགོས་པའི་གྲོས་གཞིར་མང་མོས་ཀྱི་རྒྱལ་ཁ་ཐོབ་པར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དགའ་བསུ་ཞུས་གནང་ཡོད་པ་རེད། གྲོས་གཞི་དེར་གྲོས་ཚོགས་འཐུས་མི་68་ཀྱིས་རྒྱབ་སྐྱོར་དང་32་ཀྱིས་དགག་པ་བྱས་ཡོད་པ་རེད། རྩ་ཁྲིམས་བསྐྱར་བཅོས་ཀྱི་གྲོས་གཞི་དེའི་ནང་རྒྱ་གར་དང་བལ་ཡུལ་ནས་ལོ་གསུམ་གྱི་ནང་ཚུད་བོད་མི་སྐྱབས་བཅོལ་བ་མི་གྲངས་5000་ཞིག་ཨ་རིར་གནས་སྤོ་བྱ་རྒྱུའི་སྐོར་ཡང་འཁོད་ཡོད་པ་རེད། བོད་མི་གནས་སྤོ་བྱ་རྒྱུའི་གྲོས་འཆར་འདོན་མཁན་དེ་བཞིན་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའི་ཨན་ཕའིན་སི་ཊིན་མཆོག་ཡིན་པ་དང་། དེར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧའེ་དང་ཅག་ཤུ་མར་རྣམ་གཉིས་ཀྱིས་རྒྱབ་སྐྱོར་གནང་ཡོད་པ་རེད། གྲོས་ཚོགས་གོང་མའི་ནང་གྲོས་འཆར་དེ་ངོ་སྤྲོད་ཞུ་སྐབས་ཀྱང་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད་འདུག་དེ་ཡང་སྲིད་སྐྱོང་མཆོག་ད་བར་བོད་མིའི་གཞིས་ཆགས་འདྲ་མིན་ནང་འཚམས་གཟིགས་གནང་སྐབས་མང་ཚོགས་ནས་ཕྱི་རྒྱལ་དུ་གནས་སྤོ་ཡོང་རྒྱུར་རེ་འདུན་བཏོན་ཡོད་པ་ལྟར། འདས་པའི་ལོ་གཅིག་ལྷག་གི་རིང་ལ་ཐེངས་འདིའི་བཀའ་ཤག་ངོས་ནས་དེར་ཤུགས་བརྒྱབ་ཡོད་པ་རེད། ད་རེས་ཨ་རིའི་ཕྱི་མི་གནས་སྤོའི་རྩ་ཁྲིམས་ལ་བསྐྱར་བཅོས་དགོས་པའི་གྲོས་གཞིར་གྲོས་ཚོགས་གོང་མའི་ནང་མང་མོས་རྒྱབ་སྐྱོར་གནང་ཡོད་པ་ལྟར། འབྱུང་འགྱུར་གྲོས་ཚོགས་འོག་མའི་ནང་དུ་ཡང་རྒྱབ་སྐྱོར་གནང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་སྲིད་སྐྱོང་མཆོག་གིས་གསུངས་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2140་རབ་བྱུང་17་པའི་ཆུ་སྦྲུལ་ལོའི་བོད་ཟླ་5་པའི་ཚེས་26་དང་སྤྱི་ཟླ་7་པའི་ཚེས་3་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་ཆུ་ཀླུང་། འཕྲོད་སྦྱོར་ངན་པས་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། བག་མ་གདོང་ལེན་བྱེད་པ། ཁྱིམ་ཚང་གསར་བ་བཟུང་བ་སོགས་གལ་ཆེའི་ལས་གཞི་གསར་བ་འགོ་བརྩམས་པར་ངན་པ་མ་ཟད། འདི་ཉིན་ཆུ་ཚགས་ཀྱང་འཁེལ་ཡོད་པས་ཕྱོགས་བསྐྱོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིད་འགྲེལ་བརྗོད་མ་བྱས་ཀ་མེད་ཐུག་གི་ཡོད་ན། ཆུ་བཙག་གི་ལྟོ་ཆས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་བཙག་ནང་ཆུ་བཙགས་པའི་ལྟོ་ཆས་བྱས་ན་ཆུ་བཙག་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། འདི་ཉིད་མཁར་གྱི་གནམ་སྒོ་མཁས་པས་ཁང་པ་གསར་བ་བརྒྱབ་པ་དང་ཁང་པ་ཉམས་བཟོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།